ཨ་མི་རི་ཀའི་གཞུང་ནས་2022ལོའི་པེ་ཅིང་དུ་འཚོགས་རྒྱུའི་དགུན་དུས་ཀྱི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཐོག་ལ་གཞུང་འབྲེལ་སྐུ་ཚབ་མངགས་གཏོང་གནང་རྒྱུ་མིན་པའི་ཐག་གཅོད་ཞིག་གཟའ་ཟླ་བའི་ཉིན་མོ་དངོས་སུ་གསལ་བསྒྲགས་གནང་ཡོད་པ་དང་། དེ་ཡང་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ཇེན་ཕེ་སི་ཀི་གིས། The Biden administration will not send any diplomatic or official representation to the Beijing 2022 Winter Olympics. སྲིད་འཛིན་བྷའི་ཏན་གཞུང་འཛིན་ལྷན་ཁང་ནས་ཨ་རིའི་ཕྱི་འབྲེལ་མི་སྣ་དང་གཞུང་གི་སྐུ་ཚབ་ཚོ་2022ལོའི་པེ་ཅིན་ཨོ་ལིམ་པིག་དང་དབང་པོ་སྐྱོན་ཅན་གྱི་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ་གཞུང་གི་སྐུ་ཚབ་ངོས་ནས་མངགས་གཏོང་གནང་རྒྱུ་མིན་པ་དང་། དེ་ནི་རྒྱ་ནག་དམར་ཤོག་གཞུང་ནས་མུ་མཐུད་དེ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་ཚབས་ཆེ་བཏང་བཞིན་པ་དང་། ལྷག་པར་དུ་ཤིན་ཅང་ནང་མི་རིགས་གཙང་སེལ་གྱི་ལས་འགུལ་སྤེལ་བཞིན་པར་ངོ་རྒོལ་གྱི་ཆེད་དུ་ཡིན་ཞེས་གསལ་བསྒྲགས་གནང་ཡོད། ཨ་རིའི་གཞུང་ནས་ཡིན་ན་ཡང་ཨ་རིའི་ལུས་རྩལ་པ་ཚོ་མཉམ་ཞུགས་བྱ་རྒྱུར་གཞུང་གིས་དགག་བྱ་མེད་པར་གསུངས་ཡོད་པ་རེད། Standing up for human rights is in the DNA of America. རྒྱ་ནག་དམར་ཤོག་གཞུང་ནས་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་དང་དྲག་གནོན་གྱི་སྲིད་བྱུས་ཤིག་ལག་ལེན་བྱེད་བཞིན་པའི་སྐབས་དེར། ང་ཚོའི་སྐུ་ཚབ་མངགས་གཏོང་གིས་རྩེད་འགྲན་གྱི་དགའ་སྟོན་ལ་མཉམ་རོལ་བྱས་ཚེ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལ་སྣང་མེད་བྱས་པ་ཞིག་ཆགས་རྒྱུ་ཡིན་པས། ང་ཚོས་དེ་ལྟར་བྱ་ཐབས་མེད། ཨ་རིའི་ཁྲག་རྒྱུན་གྱི་ནང་དུ་འགྲོ་བ་མིའི་ཀུན་སྤྱོད་ཀྱི་རིན་ཐང་ལ་བརྩི་མཐོང་བྱེད་པའི་སྲོལ་རྒྱུན་ཞིག་ཡོད་ཅེས་གསུངས་ཡོད། ཡང་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ནེད་པྲའི་སི་གིས། For our part, ང་ཚོའི་ཐག་གཅོད་དེ་ནི་རྒྱ་ནག་གཞུང་ནས་མི་རིགས་གཙང་སེལ་དང་འགྲོ་བ་མིའི་ཀུན་སྤྱོད་ལས་འགལ་བའི་བྱ་སྤྱོད་སྤེལ་བཞིན་པར་བརྟེན་ནས་བྱས་པ་ཞིག་ཡིན་པས། ང་ཚོས་ཤེས་གསལ་ལྟར། འཛམ་གླིང་རྒྱལ་ཁབ་མང་པོ་ཞིག་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་ཀྱི་བྱ་སྤྱོད་དེ་ཚོར་སེམས་འཚབ་གནང་གི་ཡོད་པས། དེར་བརྟེན་ཨ་རིའི་གཞུང་གི་ཐག་གཅོད་ཐད་ལ་རྒྱལ་ཁབ་གཞན་ཚོས་རྗེས་འབྲང་གནང་བའི་རེ་བ་ཡོད་ཅེས་གསུངས་ཡོད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས་གཟའ་མིག་དམར་ཉིན་མོ་ཨ་མི་རི་ཀས་གཞུང་འབྲེལ་མི་སྣ་མངགས་གཏོང་གནང་རྒྱུ་མིན་པའི་ཐག་གཅོད་གནང་བ་དེར་རྒྱ་ནག་ཕྱོགས་ནས་ངོ་རྒོལ་མཐའ་གཅིག་ཏུ་ཡོད་ཅེས་དང་། ཨ་མི་རི་ཀས་རང་གི་ནོར་འཁྲུལ་གྱི་ཐག་གཅོད་དེ་ལ་འགན་འཁུར་དགོས་པ་ཞིག་ཆགས་རྒྱུ་རེད་ཅེས་བརྗོད་ཡོད། ཨ་མི་རི་ཀས་པེ་ཅིང་ཨོ་ལིམ་པིག་རྩེད་འགྲན་གྱི་ཐོག་ལ་གཞུང་གི་སྐུ་ཚབ་མངགས་གཏོང་གནང་རྒྱུ་མིན་པའི་ཐག་གཅོད་གནང་བ་དེ་ནི་མི་ཚོས་དེའི་གོང་ནས་ཚོད་དཔག་ལྟར་བྱུང་བ་ཞིག་ཡིན་པ་དང་། སྲིད་འཛིན་བྷའི་ཏན་གྱི་ཕྱོགས་གཏོགས་གཞུང་འཛིན་དམངས་གཙོ་ཚོགས་པ་དང་ཕྱོགས་འགལ་སྤྱི་མཐུན་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་སོགས་ནས་སྲིད་འཛིན་ཇོ་བྷའི་ཏན་ལ་པེ་ཅིང་དུ་གཞུང་འབྲེལ་མི་སྣ་མངགས་གཏོང་མ་གནང་བར་ཕྱི་འབྲེལ་གྱི་ཐོག་ནས་ངོ་རྒོལ་བྱེད་དགོས་པའི་གནོན་ཤུགས་ཤུགས་ཆེ་སྤྲད་ཡོད་པ་རེད། ཨ་མི་རི་ཀས་གཞུང་འབྲེལ་སྐུ་ཚབ་མངགས་གཏོང་གནང་རྒྱུ་མེད་པའི་ཐག་གཅོད་གནང་བའི་རྗེས་ལ། ནིའུ་ཛི་ལན་གྱི་སྲིད་བློན་གཞོན་པ་Grant Robertson མཆོག་གིས་ཁོང་གི་ཡུལ་གྲུས་པེ་ཅིང་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ་གཞུང་འབྲེལ་མི་སྣ་མངགས་གཏོང་གནང་རྒྱུ་མིན་པའི་ཐག་གཅོད་ཞིག་གནང་ཟིན་པ་དང་། ཐག་གཅོད་དེ་ནི་ཏོག་དབྱིབས་རིམས་ནད་ལ་སྔོན་འགོག་གི་ཆེད་དུ་ཡིན་པ་འགྲེལ་བརྗོད་གནང་ཡོད། Mostly to do with COVID. ཡང་ཉི་ཧོང་གི་སྲིད་བློན་ལས་ཁུངས་ཀྱི་མགྲིན་ཚབ་པས། ད་ལྟའི་ཆར་གཞུང་འབྲེལ་མི་སྣ་མངགས་གཏོང་གནང་མིན་གྱི་ཐག་གཅོད་གནང་རྒྱུ་ཡིན་པ་དང་། རྩེད་འགྲན་གྱི་ངོ་བོ་དང་ལུས་རྩལ་པའི་ཁེ་ཕན་སོགས་ལ་བསམ་གཞིག་གི་ཐོག་ནས་ཐག་གཅོད་ཞིག་གནང་རྒྱུ་ཡིན་ཞེས་གསུངས་ཡོད། 2022ལོའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་དེ་པེ་ཅིང་དུ་འཚོགས་རྒྱུར། རྒྱ་ནག་གི་དྲག་གནོན་འོག་ཏུ་དཀའ་སྡུག་མྱོང་བཞིན་པའི་བོད་པ་དང་ཡུ་གུར་བ། ཧོང་ཀོང་བཅས་ཀྱི་ལས་འགུལ་བ་ཚོས་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་དང་། ཨ་མི་རི་ཀས་གཙོས་པའི་རྒྱལ་ཁབ་ཁག་ནས་པེ་ཅིང་དུ་ཨོ་ལིམ་པིག་རྩེད་འགྲན་ནང་དུ་མཉམ་ཞུགས་གནང་བ་ཡིན་ཚེ། འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བཞིན་པའི་རྒྱ་ནག་དམར་པོའི་གཞུང་གི་བྱ་སྤྱོད་ལ་སྣང་མེད་བཏང་བ་ཞིག་ཆགས་རྒྱུ་རེད་ཅེས་སྐྱོན་བརྗོད་ཤུགས་ཆེ་ཞུས་ཡོད་པ་རེད།